རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་ཆར་གཏོང་བའི་ཀུན་གླེང་གི་ཐད་གཏོང་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་ལ་དམིགས་ཏེ་བོད་ཀྱི་སྐད་དོད་དུ་ཊི་བེཊ་དེ་ཤིས་ཙང་ལ་བཙན་བསྒྱུར་བྱེད་ཀྱི་འདུག་ཅེས་བོད་མི་ཚོས་སྔོན་མ་ནས་དོ་སྣང་བྱུང་ཡོད་ཀྱང་། ཉེ་བའི་ཆར་ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱིས་ཊི་བེཊ་དེའི་ཚབ་ལ་ཤིས་ཙང་ངམ་ཡང་ན་མིང་གཞན་དངོས་སུ་བསྒྱུར་འགོ་བཙུགས་ཡོད་པ་ལ་དོ་སྣང་བྱུང་ནས། དེ་གའི་བོད་མི་དང་བོད་རིག་པ་བ་ཚོས་ངོ་རྒོལ་ལས་འགུལ་སྤེལ་ཏེ། འགྲེམས་སྟོན་ཁང་གཅིག་གིས་བོད་མིའི་དགོས་འདུན་ལ་ངོས་ལེན་གནང་ཡོད་པ་རེད། ཧྥ་རན་སིར་ད་དུང་ཡིན་ན་ཡང་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཚང་མ་མཉམ་འབྲེལ་གྱི་ཐོག་ནས་མུ་མཐུད་ནས་ལས་འགུལ་སྤེལ་བཞིན་པ་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་ཧྥ་རན་སི་གི་བོད་རིགས་ཚོགས་པའི་ཚོགས་གཙོ་པདྨ་རིན་ཆེན་ལགས་མཉམ་ཞུགས་གནང་གི་ཡོད། པདྨ་རིན་ཆེན་ལགས་འཚམས་འདྲི་ཞུ་རྒྱུ་དང་མཉམ་དུ་ཐོག་མ་དེ་ལ་ད་ལྟ་ད་ཧྥ་རན་སི་གི་ནང་གི་འགྲེམས་སྟོན་ཁང་གཉིས་དེ་གི་མིང་དེ་ཧྥ་རན་སི་རེད། ཧྥ་རན་ཆི་ནང་རེད་འདུག་དེ་ཡིན་དུས་ཞེ་དྲག་གསལ་བོ་ཅིག་མེད་སྲིད་ཀྱི་རེད། དེ་ཡིན་ན། གཅིག་དེ་Musée du Quai Branly་ལབ་ཀྱི་འདུག་ར། གཅིག་དེ་Musée Guimet་ལབ་ཀྱི་འདུག་ཁོ་གཉིས་ཆ་གིས་ད་འགྲེམས་སྟོན་ཁང་གི་དེ་སྐད་དེ་ཕར་བསྒྱུར་ཡོད་དུས་སྐབས་ལ་ཁྱེད་རྣམ་པས་ངོ་རྒོལ་བྱེད་དུས་གཅིག་གིས་ནི་ངོས་ལེན་བྱེད། ད་ངོས་ལེན་བྱེད་ལབ་ན་གང་ལྟར་ང་ཚོ་བརྗེ་བོ་རྒྱག་གི་ཡིན་ལབ་ནས་ཕལ་ཆེར་བཀའ་མོལ་བྱུང་ཡིན་ས་རེད། འདིའི་བརྒྱུད་རིམ་དེ་ག་འདྲས་བྱུང་སོང་། ཁྱོད་ཚོ་གི་དགོས་འདུན་ལ་ག་འདྲས་སེ་ངོས་ལེན་གནང་སོང་། ད་ལྟ་ཚེ་རིང་སྐྱིད་ལགས། ད་ལྟ་འདི་རེད། ད་ལྟ་འདི་རྩ་བའི་ད་དོན་དག་འདི་བྱུང་འདི་ད་ང་ཚོ་ཧ་གོ་ཡ་དེ་ད་ལྟ་སྤྱི་ཟླ་9་བ་གི་ཟླ་མགོ་ནས་བྱས་ནས་ཧ་གོ་རེད། བྱས་ཙང་ང་ཚོ་སྤྱི་ཟླ་9་བ་གི་བདུན་ཕྲག་གཉིས་པ་གི་ད་གཟའ་ཟླ་བ་ཡིན་པ་ཡོད། ང་ཚོ་ཕ་ད་ལྟ་འགྲེམས་སྟོན་ཁང་ད་ལྟ་Quai Branly་ལ་འདི་དང་ཨ་ནི་འགྲེམས་སྟོན་ཁང་དེ་Guimet ལ་ཁོ་རང་གཉིས་ལ་ང་ཚོ་ཡི་གེ་ཅིག་བཏང་བ་རེད། ཨ་ནི་ད་ལྟ་འགྲེམས་སྟོན་ཁང་Quai Branly་ལ་དེ་གི་ཁོ་རང་ཚོས་ང་ཚོ་བོད་ལ་དེ་ཊི་བེཊ་ལ་དེ་དེའི་ནང་ལོགས་ལ་ཞི་ཙང་བརྒྱབ་བྱས། ཨ་ནི་དེའི་འོག་དེ་ལ་གུག་རྟགས་ཅིག་གི་ནང་ལོགས་ལ་ཨ་ནི་ཊི་བེཊ་ལ་བྲིས་ཡོད་རེད། ཨ་ནི་བྱས་ཙང་ད་ལྟ་འགྲེམས་སྟོན་ཁང་ད་ལྟ་Guimet ལ་དེ་གི་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ངོ་མ་ཁོ་རང་ཚོ་ད་ལྟ་འགྲེམས་སྟོན་ཁང་གི་ནང་ལོགས་ཀྱི་ད་ལྟ་ད་ང་ཚོ་བོད་པ་གི་ཅ་ལག་དང་དེ་འདྲ་འགྲེམས་སྟོན་བྱེད་ས་དེའི་ནང་ལོགས་ལ་ད་ལྟ་ཊི་བེཊ་ནེ་པཱལ་ལ་ནི་བྲིས་ཡོད་རེད། ད་བྱས་ཙང་དེ་གཞུག་གུ་ལ་ཨ་ནི་ཁོ་རང་ཚོ་དེ་བསུབ་བྱས་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། Monde Himalayen ལ་ནི་འདི་ཅིག་བྲིས་ཡོད་རེད། ད་འདི་Monde Himalayen ལབ་ན་ག་རེ་ལབ་དགོས་ལབ་ན། ཧི་མ་ལ་ཡའི་འཇིག་རྟེན་སུ་འདྲ་བོ་ཅིག་དེ་འདྲས་ཅིག་ཕར་བསྒྱུར་བྱས་ན་འགྲིག་གི་མེད་འགྲོ། དེ་འདྲས་ཅིག་བྲིས་བཞག་འདུག་ད་དེ་ཅིག་དེ་ད་ང་ཚོ་དེ་ཁྱེད་རང་ཚོ་དེ་འགྲིག་གི་མི་འདུག་ལབ་བྱས། ཨ་ནི་ཁོ་རང་ཚོ་ཨ་ནི་ང་ཚོ་ད་ཧྥ་རན་སི་ལ་ཡོད་པའི་ད་ལྟ་བོད་པ་ལ་ཨ་ནི་ཚོགས་པ་ཁག་ཚོ་ལ་ཐུག་འཕྲད་ཅིག་བྱེད་དགོས་འདུག་ཟེར། ཨ་ནི་ཁོ་རང་ཚོ་ཡི་གེ་ཅིག་བཏང་བྱས། དེ་བྱས་ནས་ཨ་ནི་ཁོ་ཚོ་ད་ལྟ་ད་འགྲེམས་སྟོན་ཁང་ད་ལྟ་Quai Branly ལ་དེ་ང་ཚོ་ཅིག་གོ་སྐབས་ཅིག་སྤྲད་བྱས། ཨ་ནི་ང་ཚོ་སྤྱི་ཟླ་9་བ་གི་ཏ་རིག་18་ཀྱི་ཉི་མ་ཡིན་པ་ཡོད། ཨ་ནི་ང་ཚོ་ཁོ་རང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་ད་ལྟ་འགྲེམས་སྟོན་ཁང་གི་ད་སྤྱི་ཁྱབ་འགན་འཛིན་ཟེར་དགོས་རེད། ད་ཚོགས་གཙོ་ཟེར་དགོས་རེད། ཁོ་རང་གི་ངེས་སྟོན་པ་ཅིག་རེད་ཤག་ཨ་ནི་ད་ལྟ་དེ་སྐུ་ཞབས་ཁི་ལི་མོང་ལགས་ཅིག་འདུག་ཨ་ནི་ཁོ་རང་ལ་ང་ཚོ་ཐུག་འཕྲད་བྱས་བྱས་འོ་དུ་སུ་བྱས་བྱས་སྤྱི་བཏང་གི་ཆ་ནས་དོན་དག་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་ཡོད། ད་ལྟ་འགྲེམས་སྟོན་ཁང་གཅིག་དེ་ད་ཁྱེད་རྣམ་པ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ད་ག་ནང་བཞིན་གི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཨ་ནི་སྐུ་ཚབ་ད་ག་ནང་བཞིན་ད་དོ་བ་ལ་ཡོད་པ་གི་སྤྱི་འཐུས་ད་དེ་ཚོ་ཚང་མ་མཉམ་འབྲེལ་གི་ཐོག་ནས་ཐུག་གི་ཡོད་ས་རེད། ཁོ་ཚོ་ཐུག་དུས་སྐབས་དེ་ལ་ག་རེ་བཤད་གི་འདུག་ཁོ་ཚོ་ག་རེ་བྱས་ནས་དེ་བསྒྱུར་ཡིན་གསུང་གི་འདུག་ཁོ་ཚོ་གི་འགྲེལ་བཤད་ག་རེ་རྒྱག་གི་འདུག་ད་ལྟ་ང་ཚོ་འདི་རེད། ད་ལྟ་རྩ་བའི་ད་ལྟ་ང་ཚོ་འདི་ཡི་གེ་དེ་བཏང་མཁན་དེ་ད་ལྟ་ང་ཚོ་ད་བོད་རིགས་ཚོགས་པ་གཙོ་བོ་བྱས་བྱས་ང་ཚོ་ད་ཧྥ་རན་སི་ལ་བོད་པའི་ཚོགས་པ་ཁག་དྲུག་ཡོད་རེད། ད་ང་རང་ཚོ་ཚོགས་པ་ཁག་དྲུག་མཉམ་འབྲེལ་གྱི་ཐོག་ནས་ཕར་ཡི་གེ་དེ་ད་ལྟ་འགྲེམས་སྟོན་ཁང་དེ་གཉིས་ལ་ཕར་བཏང་བ་རེད། གཞུག་གུ་ཨ་ནི་ང་ཚོ་ད་ལྟ་འགྲེམས་སྟོན་ཁང་Quai Branly གི་ང་ཚོ་ལ་ད་ཅིག་ཐུག་ཡག་གི་སྐད་ཆ་ཅིག་ཡོང་དུས་སྒང་ལ། ད་ང་རང་ཚོ་བོད་རིགས་ཚོགས་པ་ངོས་ནས་ག་རེ་བྱས་པ་ཡིན་ཟེར་ན། དེ་ང་ཚོ་བོད་རིགས་ཚོགས་པ་གཙོ་བོ་བྱས་ཚོགས་པ་ཁག་དྲུག་མཉམ་འབྲེལ་གཅིག་པུ་གི་དེ་འགྲིག་གི་མི་འདུག་ཟེར། ཨ་ནི་དེའི་སྒང་ལ་ང་ཚོ་ཅིག་ད་བོད་གཞུང་ཟེར་ན་འདྲ། བོད་མིའི་སྒྲིག་འཛུགས་ཟེར་ན་འདྲ། གང་ལྟར་དེའི་གི་སྐུ་ཚབ་ཅིག་ཡོད་ན་ཡག་པོ་འདུག་བསམ་བྱས་ང་རང་ཚོ་བོད་ལ་ད་ལྟ་སྦུ་རུ་སེལ་གི་དོན་གཅོད་འབྲེལ་བ་བྱས་བྱས། ཨ་ནི་དེ་ད་ག་ནང་བཞིན་ང་ཚོ་ཧྥ་རན་སི་ལ་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཚོགས་ལ་ཡོད་རེད། ཨ་ནི་ཧྥ་རན་སི་གི་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་ཡོད་རེད། ཁོ་རང་ཚོས་ཨ་ནི་ད་ལྟ་ང་ཚོ་སྐུ་ཚབ་འདི་ནང་ཕེབས་ཐུབ་ན་ཡག་པོ་འདུག་ཟེར་བྱས། ང་ཚོ་ད་ཅིག་ཆིག་སྒྲིལ་སུ་འདྲ་བོ་ཅིག་མཉམ་པོ་ཨ་ནི་འདུག་སེ་བྱས་ན་ཨ་ནི་ཧ་ལས་པ་ཡག་པོ་ཡོང་ས་རེད་ཅེས་ཁོ་རང་ཚོས་ཨ་ནི་དེ་ད་རེ་འདུན་དང་མ་སོང་ན་ཞུས་བྱས། ཨ་ནི་ང་ཚོ་ཕ་གི་ལ་ད་དེ་ང་ཚོ་མཉམ་འབྲེལ་གྱི་འདྲ་བོ་ཅིག་བྱས་ནས་ཨ་ནི་ཡོངས་རྫོགས་འདྲ་བོ་བྱས་ནས་མི་བཅུ་གྲངས་ཅིག་བྱས་ནས་ང་ཚོ་ཕ་གི་དེ་འཛོམས་ཀྱི་སྐད་ཆ་དེ་བཤད་པ་རེད། ད་གཙོ་བོ་དེ་ཁོ་ཚོ་སྐད་ཆ་བཤད་དུས། ད་ཁོ་རང་ཚོ་བཤད་ཡ་བྱས་པ་ཡིན་ན་ཁོ་རང་ཚོ་ག་རེ་བཤད་འདུག་ཟེར་ན། ད་ལྟ་དེ་ ད་དཔེ་དེ་བོད་ལབ་ཡ་དེ་ཊི་བེཊ་ཟེར་དེ་མིང་ཚིག་དེ་མེད་བཟོ་ཡ་དང་དེ་འདྲས་མ་རེད། ད་ཁོ་རང་ཚོ་ད་རེས་ཀྱི་ད་ལྟ་ཁོ་རང་ཚོ་ད་སྒང་ལ་ཞི་ཙང་བྲིས་བྱས་འོག་ལ་ཊི་བེཊ་བྲིས་དེ་ད་ལྟ་དེ་གི་ད་ལས་རིམ་དང་མ་སོང་ན་དེ་ད་ཁོ་རང་གི་ལབ་ཡ་རེད། ད་ཡང་ཁོ་རང་གི་ལབ་ཡ་བྱས་ན་ད་ལྟ་ལོ་80་90་གི་གོང་ནས་ལས་རིམ་དེ་བསྒྲིགས་བཞག་འདུག་བྱས་ཙང་ཨ་ནི་དེ་བྱས་ནས་ད་ལས་རིམ་དེ་ཨ་ནི་ད་ལོ་གཞི་ནས་ལག་ལེན་བཏང་བ་ཅིག་རེད་མ་གཏོགས་ཅིག་ཡང་ད་ལྟ་ཁོ་རང་ཚོ་གི་ལས་གཞི་དེ་ཧོབ་ཏེ་ཁ་ལ་ཅིག་སླེབས་ཡོང་བ་དང་ཨ་ནི་དེ་འདྲའི་ལག་ལེན་བྱས་དེ་འདྲ་རྩ་བ་ནས་མ་རེད་ཟེར། ཨ་ནི་ད་ཁོ་རང་ཚོ་གི་བཤད་སྟངས་དེ་འོ་འདུག་སེ་ཆགས་ཀྱི་འདུག་ལགས་སོ། ཨ་ནི་དེ་ཡིན་དུས་སྐབས་ལ་ད་རྒྱ་ནག་གཞུང་གིས་ལོ་སྔོན་མ་ནས་ཡོངས་ཁྱབ་ཀྱི་ཐོག་ནས་ཊི་བེཊ་དེ་ཞི་ཙང་ལ་བསྒྱུར་གྱི་ཡོད་པ་ཁོ་ཚོ་ད་ཚོགས་འདུ་རིམ་པ་དང་དེ་འདྲའི་གི་སྒང་ནས་ཕྱིར་བསྒྲགས་བྱུང་ཡོད་པ་རེད། དེ་ཚོ་དང་ཨ་ནི་དམིགས་བསལ་གྱི་ད་ད་ལྟ་འགྲེམས་སྟོན་ཁང་དེ་དང་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་བསྒྱུར་བ་མིན་པ་དེ་འགྲེལ་བཤད་བྱས་ཡིན་ས་རེད། རེད། རེད། ད་ཁོ་རང་ཚོས་ད་འགྲེལ་བཤད་དེ་ད་ལྟ་ད་རང་བྱེད་དགོས་འདུག་ར། ད་ལྟ་གི་ད་ཁོ་རང་ཚོ་བྱས་ན་དཔེ་དེ་ལོ་ད་བདུན་བརྒྱད་ཅིག་གོང་གི་ད་ལས་གཞི་ཅིག་ད་ལྟ་གཞི་ནས་ལག་ལེན་བྱེད་ཀྱི་ཡོད་པ་དེ་འདྲས་ཅིག་འགྲེལ་བཤད་བྱེད་ཀྱི་འདུག་ད་ང་རང་ཚོའི་ངོས་ནས་ཨ་ནི་ཁོ་རང་ཚོ་ག་རེ་བྱས་ནས་གསལ་བོ་ཅིག་ཞུས་ཡོད་རེད་ཟེར་ན། ད་ལྟ་ད་ལྟ་གི་ལས་གཞི་འདི་རྩ་བའི་ཆ་ནས་ལོ་ད་རྒྱ་ནག་གཞུང་གི་འདི་འདྲའི་གི་བསམ་བློ་ཡོད་པ་དང་དེ་འདྲའི་ལོ་ཁ་ཤས་ཅིག་གོང་ནས་ཡོད་པ་གང་ཞིག་ལ་ཨ་ནི་འདས་པའི་ལོ་ཟེར་ན་འདྲ། ཨ་ནི་ཕྱི་ལོ་2023་གི་ལོ་ལ་ཨ་ནི་ད་ལྟ་ཨ་ནི་རྒྱ་ནག་གཞུང་གི་ད་གཞུང་འབྲེལ་གྱི་ལབ་དགོས་མ་རེད། ཁོ་རང་ཚོ་གི་ད་ལྟ་ཨ་ནི་ཅིག་ཁྲིམས་ཐོག་ལ་བཀོད་བྱས་ཨ་ནི་ད་ལྟ་ད་མ་འོངས་པ་ལ་ཨ་ནི་ཅིག་ད་ཊི་བེཊ་ལབ་དེ་ཨ་ནི་ཞི་ཙང་ཟེར་བྱས་ཨ་ནི་ད་ག་རང་བེད་སྤྱོད་བཏང་ཡ་གི་འོ་དེ་ཅི་ཡོད་པ། འོ་དེ་འདྲའི་གི་ཨ་ནི་ཁྱེད་རང་ཚོ་གནོན་ཤུགས་དེ་ཐེབས་ཡོད་ས་རེད་ཟེར། ཨ་ནི་དེ་འདྲའི་བྱས་ནས་ང་ཚོ་གི་དེ་ད་ག་རང་འགྲེལ་བཤད་དང་དེ་ཆ་ཚང་ཞུས་བྱས་དེ་བྱས་པ་ཡིན། ཡིན་པ་ཡིན་ན་ད་ཁོ་རང་ཚོའི་ངོས་ནས་ཨ་ནི་དེ་ཁྱོན་ནས་འབྲེལ་བ་ཡོད་མ་རེད། ཨ་ནི་ག་རེ་ཟེར་ན་ང་ཚོ་ད་ལྟ་འདི་འགྲེམས་སྟོན་ཁང་འདི་ཨ་ནི་ཅིག་འགྲེམས་སྟོན་ཁང་དང་ཆུང་ཆུང་དེ་འདྲའི་གས་མ་རེད། ཨ་ནི་སྤྱིར་བཏང་རྒྱ་ནག་ད་རེས་ཁོ་རང་ཚོ་ཡིན་ན་ཅིག་རྒྱ་ནག་གཞུང་འབྲེལ་གྱི་ཡིན་ན་རེད། ཨ་ནི་གཞུང་འབྲེལ་གྱི་མི་སྣ་ཡིན་ན་རེད། དེ་འདྲའི་སུ་གང་ལ་ཨ་ནི་འབྲེལ་བ་བྱུང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དེ་ཨ་ནི་ད་ག་རང་ཆགས་པོ་ཡོད་མ་རེད་ཟེར་ཁོ་རང་ཚོ་འགྲེལ་བཤད་བྱེད་སྟངས་དེ་དུས་སུ་བྱེད་ཀྱི་འདུག་ད་ཡིན་པ་ཡིན་ན་ད་ང་ཚོ་ངོས་ནས་ད་ཁོ་རང་ཚོའི་འགྲེལ་བཤད་དེ་ཏག་ཏག་ཅིག་ངོས་ལེན་བྱེད་ཐུབ་པ་དེ་དཀའ་ལས་ཁག་པོ་རེད་ཤག་ལགས་སོ། ད་ག་ནང་བཞིན་གྱི་ཁོང་རྣམ་པ་གི་ཁྱེད་ངག་ཐོག་ནས་ཁས་ལེན་བྱས་པ་རེད་པས། ཡང་ན་ཡིག་ཐོག་ལ་ད་ང་ཚོ་མ་འོངས་པ་འདི་ཕར་ཊི་བེཊ་ལ་ཡང་བསྐྱར་བསྒྱུར་གི་ལབ་ནས་བཀའ་མོལ་གནང་སོང་། རེད། ད་ལྟ་འདི་ད་ཁ་སང་ང་ཚོ་ཚོགས་འདུ་ཚོགས་དུས་སྒང་ལ་ཁོ་རང་གི་ངོས་ནས་ད་ལྟ་ངག་ཐོག་ནས་ཁས་ལེན་བྱས་པ་རེད། ད་ངག་ཐོག་ནས་ད་ལྟ་ད་རེས་ཨ་ནི་འདི་ཚོ་ཁས་ལེན་བྱས་པ་ཡིན། ཨ་ནི་ད་མ་འོངས་པ་གི་ཉི་མ་10་15་ཅིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ཡིག་ཐོག་ནས་ཨ་ནི་ད་ལྟ་འདི་ད་ངོ་མ་ད་ལྟ་འདི་ད་ལྟ་ང་བོད་མིའི་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་ད་ལྟ་ཡིག་ཅིག་ཕུལ་བཞག་འདུག་ཨ་ནི་འདི་དང་མཉམ་པོ་ཨ་ནི་ཁོ་རང་ཚོ་ཁས་ལེན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཕར་ཡིག་ཕྱག་ལན་ཅིག་ཕུལ་ཡོད། ཨ་ནི་བྱས་ཙང་འདི་མཉམ་པོ་ཨ་ནི་ཕུལ་ཆོག་ཅེས་ཨ་ནི་ཁོ་རང་ཚོ་གི་ད་གཙོ་བོ་དེ་ཉི་མ་10་15་ཅིག་གི་རྗེས་ལ་བདུན་ཕྲག་གསུམ་ད་འགོར་སྲིད་ཀྱི་རེད་ཟེར་ཁོ་ཚོ་སྐད་ཆ་དེ་འདྲས་བཤད་ཀྱི་འདུག་དེ་བྱེད་དུས་ཕལ་ཆེར་ཉི་མ་15་20་ཅིག་ཕལ་ཆེར་གཅིག་བྱས་ན་འགོར་སྲིད་ཀྱི་རེད་ཟེར་དེ་འདྲས་གསུང་གི་འདུག་ད་དེ་བྱེད་དུས་ད་ཡིག་ཐོག་ནས་ཕལ་ཆེར་བདུན་ཕྲག་གསུམ་འགོར་ཡོད་སྐད་ཆ་བཤད་ཀྱི་འདུག་ཁོ་རང་ཚོ་བྱས་ན། ལགས་སོ། དེ་ནས་ད་ལྟ་འགྲེམས་སྟོན་ཁང་གུ་མའི་ལ་ཡ་དེ་གི་ལན་འདེབས་ག་འདྲ་བྱུང་སོང་། ཁྱེད་རྣམ་པ་ད་མུ་མཐུད་ནས་ལས་འགུལ་སྤེལ་རྩིས་ཡོད་ན། ད་ལྟ་དེ་རེད། ད་ལྟ་དེ་བྱེད་དུས་ད་ལྟ་དེ་མིའུ་ཛི་ཡམ་བང་ལི་ལ་ཡ་དེ་གི་ད་སྤྱིར་བཏང་ཁས་ལེན་སུ་འདྲ་བོ་ཅིག་ཁོ་རང་ཚོ་བྱུང་བ་རེད། དེ་བྱེད་དུས་ད་ང་ཚོ་ད་དེ་གཞུག་གུ་ལ་ང་ཚོ་ད་འགྲེམས་སྟོན་ཁང་གུ་མའི་ལ་ཡ་དེ་ང་ཚོ་ད་ཁོ་རང་ཚོ་ངོས་ནས་དམིགས་བསལ་གྱི་ད་ལྟ་ལན་དེ་འདྲའི་སྐད་མ་འབྱོར་ཙང་ཨ་ནི་ཁོ་རང་ད་དེ་ག་རང་ཅིག་ད་ཅིག་ངོ་རྒོལ་སྐད་འབོད་བྱས་དང་དེ་འདྲའི་གི་ལས་འགུལ་དེ་རིམ་པ་བྱས་ནས་ང་ཚོ་སྤེལ་ཡོད་རེད། ད་ཡིན་པ་ཡིན་ན་ཁ་སང་ད་ལྟ་ཁོ་རང་ཚོ་མིའུ་ཛི་ཡམ་གུ་མའི་གི་ཁོ་རང་ཚོ་ད་ལྟ་ང་ཚོ་ཡི་གེ་ངོ་མ་ཡི་གེ་ཞིག་བཏང་བ་རེད། ད་ལྟ་དེ་ཡི་གེ་དེ་ཡིག་ལན་འདྲ་བོ་ཅིག་བཏང་བཞག་འདུག་ད་ལྟ་ཡིག་ལན་དེ་ཁོ་རང་ཚོས་བཏང་ཡ་དེ་ད་རེས་23་ལ་བཏང་བཞག་འདུག་ད་ལྟ་ཡིག་ལན་ཡི་གེ་དེ་ང་ད་ལྟ་འབྱོར་སོང་། བྱས་ཙང་ཨ་ནི་དེ་ན་ག་རེ་འདུག་ད་ལྟ་ཡིག་ལན་དེ་འབྱོར་སོང་། བྱས་ཙང་ཨ་ནི་ཡིག་ལན་དེ་ད་ཡི་གེ་དེ་ཕལ་ཆེར་ཉི་མ་ཁ་ཤས་ཅིག་ལ་ཕ་གི་ལ་ང་ཚོ་ལས་ཁུངས་ཀྱི་ད་ཡིག་སྒམ་ནང་ལ་ལྷག་ཡིན་ས་རེད། བྱས་ཙང་ང་ཚོ་ཕ་གི་ལས་ཁུངས་ནང་ཉི་མ་རྟག་པར་ཞིག་མི་ཡོད་མ་རེད། བྱས་ཙང་ཨ་ནི་ད་ལྟ་ང་ད་ཡི་གེ་དེ་རག་ནས་ཉི་མ་གཉིས་སུ་འགྲོ་སོང་། བྱས་ཙང་ད་ཡི་གེ་དེ་ནང་ལ་དམིགས་བསལ་གྱི་ཅིག་དོན་དག་གསར་བ་འདྲ་དེ་འདྲ་གང་ཡང་མི་འདུག་ཁོ་རང་ཚོ་གིས་ད་ག་རེ་གསུངས་འདུག་ཟེར་ན། ཨ་ནི་ད་གཙོ་བོ་དེ་ད་ལྟ་ཁོ་རང་ཚོ་ད་ལྟ་དེ་ནང་ཁོ་རང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གུ་མའི་གི་ནང་ལོགས་ལ་ཨ་ནི་བོད་ལ་དེ་ད་ལྟ་དེ་ཨ་ནི་མེད་པ་བཟོས་ཡོད་མ་རེད། ཨ་ནི་ད་ལྟ་ངོ་མ་ཡིན་ན་ད་ལྟ་ཁོ་ཚོ་བལ་ཡུལ་དང་བོད་ལ་ནི་དེ་འདྲ་ཅིག་བྲིས་ཡོད་རེད། ཨ་ནི་དེ་གི་ཚབ་དེ་ལ་ད་ལྟ་ཧི་མ་ལ་ཡའི་འཇིག་རྟེན་སུ་འགྲོ་དེ་འདྲ་ཅིག་བྲིས་ཡོད་རེད་མ་གཏོགས། ཨ་ནི་ནང་ལོགས་ཀྱི་ཅིག་བོད་པ་གི་ཅ་ལག་དང་དེ་འདྲའི་གི་ནང་ལོགས་ལ། དེ་ཅིག་དེ་འདྲའི་ནང་ལོགས་ཅིག་འགྲེལ་བཤད་དང་དེ་འདྲའི་གི་སྐབས་ཐོག་དེ་ལ་ཨ་ནི་བོད་ལ་དེ་ཐ་སྙད་དེ་བསྒྱུར་བྱས་ཅིག་དུས་སུ་ཅིག་ཡོད་མ་རེད་ཟེར། ད་ཁོ་རང་ཚོ་དེ་འདྲའི་འདྲ་ཅིག་ཨ་ནི་བྲིས་བཞག་འདུག་དེ་ནས་ད་འདི་རེད་ཤག་གཙོ་བོ་ཁོ་རང་ཚོ་ད་ད་རེས་ཀྱི་ཨ་ནི་འདི་གི་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བྱེད་དགོས་ཡ་དེ་གཙོ་བོ་དེ་ད་སྤྱིར་བཏང་གི་ཨ་ནི་འགྲེམས་སྟོན་ཁང་ནང་ཡོང་མཁན་མི་མང་དཀྱུས་མ་ཚོ་མི་ཅིག་ཨ་ནི་ཅིག་སྒུག་བསྡད་ཡ་དང་ཅིག་དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོ་ཅིག་ད་བོད་ལ་དེ་གི་ཚབ་ཏུ་ཧི་མ་ལ་ཡ་ཟེར་ཨ་ནི་དུས་སུ་ཕར་བཞག་ཡིན་མ་གཏོགས། ཨ་ནི་དེ་ལ་ཅིག་རྒྱབ་ལྗོངས་ལ་ཅིག་རྒྱ་ནག་གཞུང་ལ་འབྲེལ་བ་ཡོད་པ་དང་། ཨ་ནི་དེ་འདྲའི་གི་ཨ་ནི་རྩ་བ་ནང་ནས་རང་ནས་ཡོད་མ་རེད། ཨ་ནི་འདི་ཨ་ནི་ཁྱེད་རང་ཚོ་དེ་འདྲའི་གསུང་གི་ཡོད་ས་རེད། དེ་འདྲའི་བྱེད་དུས་ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་དེ་ལ་ཅིག་ད་ག་རེ་ཟེར་དགོས་རེད། ཅིག་ཏོག་ཙམ་ཅིག་མ་བདེ་བ་དང་ཨ་ནི་དེ་འདྲའི་གི་གནས་སྟངས་ཆགས་ཀྱི་འདུག་ཟེར་དེ་འདྲའི་ཡི་གེ་ཅིག་འདུག་དེ་མ་གཏོགས་ཅིག་གི་ད་ལྟ་ང་ཚོ་ཁ་སང་ཡི་གེ་ནང་ལོགས་ལ་ང་ཚོ་ཁོ་རང་ཚོ་ཅིག་ཐུག་དགོས་ཡོད་ཟེར་ཅིག་བཤད་ཡོད་རེད། དེ་ལ་དམིགས་བསལ་གྱི་ཅིག་ལན་འགེལ་མི་འདུག་ལགས་སོ། ཨ་ནི་ད་ཊི་བེཊ་ལ་འདི་ང་ཚོའི་ནུབ་ཕྱོགས་ལ་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ཁག་ལ་ད་དར་བྱས་མི་མང་པོ་ཅིག་གིས་ད་གོ་བདེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་རྒྱུ་མཚན་ཅིག་ཕལ་ཆེར་ཁྱེད་རྣམ་པ་གི་རྒྱུ་མཚན་ལ་བརྩི་གི་ཡོད་ན། གོ་བདེ་བོ་གི་ཆེད་དུ་ཧི་མ་ལ་ཡའི་འཇིག་རྟེན་ཟེར་ཡ་དེ་བསྒྱུར་ཡ་དེ་ལ་ཁྱེད་རྣམ་པ་གི་དེ་ལ་ངོས་ལེན་ཡོད་བས། ངོས་ལེན་མེད་པ་ཡིན་ན་ཨ་ནི་ཡང་བསྐྱར་མུ་མཐུད་ནས་ལས་འགུལ་སྤེལ་ཡ་དང་འདིའི་སྒང་ལ་ཁྱེད་རྣམ་པ་འཆར་གཞི་ག་རེ་ཡོད། རེད་རེད། ད་ལྟ་འདི་ད་ང་རང་ཚོས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ངོས་ལེན་བྱེད་ཐུབ་ཀྱི་མེད་ཙང་ང་ཚོ་ངོ་རྒོལ་དེ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། ད་ལྟ་ད་ཧི་མ་ལ་ཡ་ལབ་དུས་སྒང་ལ་ད་ཁོ་ད་ཅིག་ག་རེ་ཟེར་དགོས་རེད། ད་རིགས་རྒྱུད་འདྲ་བོ་ཅིག་རེད་བ། ཧི་མ་ལ་ཡ་ལབ་ན་བོད་པ་གོ་གི་མི་འདུག་བ། ད་བོད་པ་ནང་ལོགས་ཀྱི་ད་ཧི་མ་ལ་ཡ་ནང་ལོགས་འབྲེལ་བ་ཡོད་བསྡད་པའི་ཁོ་ལུང་པ་གཅིག་རེད་མ་གཏོགས། ཨ་ནི་ཁོ་ཧི་མ་ལ་ཡ་ལབ་དུས་ཅིག་ད་ནང་ལོགས་ལ་ཅིག་ང་ཚོ་བལ་ཡུལ་དང་ད་བོད་པ་དང་དེ་གི་མཚམས་མཚམས་དུ་བ་བསྡད་ནས་ནི་ཁོ་ལུང་པ་མང་པོ་ཅིག་ཚུད་འགྲོ་གི་རེད་བ། དེ་བྱེད་དུས་ཁོ་རང་ཚོ་གི་བཤད་སྟངས་དེ་ཁྱོན་ནས་ད་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་འདི་གསུང་གི་རེད་བ། ད་ལྟ་དེ་མི་མང་དཀྱུས་མ་གི་ཧ་གོ་ཐུབ་ཡ། ཨ་ནི་གོ་བདེ་ཡ། ཨ་ནི་དེ་འདྲ་གི་ཆེད་དུ་ཁོ་རང་ཚོ་དེ་བཟོས་ཡིན་ཟེར་གསུང་གི་ཡོད་དེ། ད་ང་རང་ཚོ་གི་འདུག་སེ་ཕར་ལྟ་དུས་དེ་མི་མང་དཀྱུས་མ་གི་ཧ་གོ་ཡ་ལས་རྦད་དེ་ད་ཧ་མ་གོ་བ་རྦད་དེ་ད་ཅིག་དེ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་ཆེ་རུ་འགྲོ་ཡ་དེ་འདྲ་གི་འོ་དེ་འདྲ་ཅིག་མཐོང་གི་འདུག་བ། དེ་བྱེད་དུས་ད་ང་ཚོ་དེ་ཨ་ནི་བོད་པ་ཡིན་ན་བོད་པ་རང་བྱེད། བལ་ཡུལ་ཡིན་ན་བལ་ཡུལ་རང་བྱེད། ད་དུས་སུ་མིང་དེ་སོ་སོ་གི་བཏགས་པ་ཡིན་ན་ཨ་ནི་ད་དངོས་གནས་ཅིག་དོན་དག་དངོས་གནས་དེ་ཆགས་ཀྱི་རེད་ཟེར་ན་ང་ཚོ་དེ་བྱེད་དགོས་རེད། ད་དཔེར་ན་ཧྥ་རན་སི་འདྲ་བོ་བྱས་ན་ཨ་ནི་ད་ལྟ་ད་ཧྥ་རན་སི་ལ་ང་ཚོ་རི་སྐད་གྲགས་ཆེན་པོ་ད་ཧྥ་རན་སི་དང་ཨི་ཊ་ལི་གི་ས་མཚམས་ལ་ད་ལྟ་མོང་བྷ་ལོང་ལབ་ཡ་ཅིག་ཡོད་རེད། ཨ་ནི་ཧྥ་རན་སི་གི་མིང་ཁོ་རང་ཧྥ་རན་སི་མ་ལབ་དེ་ཨ་ནི་མོང་བྷ་ལོང་ཟེར་བཏགས་བཞག་ན་ཨ་ནི་ད་ཧྥ་རན་སི་ལ་གོ་གི་ཡོད་མེད་ཟེར་དེ་ཁོ་དོན་དག་གཞན་དག་ཅིག་ཆགས་འགྲོ་གི་རེད། འདི་དང་གཅིག་པ་ཆགས་འགྲོ་གི་འདུག་དེ་བྱས་ཙང་ཨ་ནི་ང་ཚོས་ད་བོད་ཡིན་ན་བོད་རང་དེ་ཧི་མ་ལ་ཡ་ལབ་མ་དགོས་ཅེས་བོད་པ་རང་གི་མིང་དེ་དགོས་ཀྱི་ཡོད་ཟེར། ཨ་ནི་དེ་བྱས་དུས་ཨ་ནི་ང་ཚོ་འགྲིག་གི་མེད་ཟེར། ཨ་ནི་དེ་ང་ཚོ་ད་ཅིག་འབོད་སྐུལ་དང་ད་ངོ་རྒོལ་དང་དེ་འདྲའི་ལས་འགུལ་དེ་རིམ་པ་དུ་སུ་བྱས་ནས་འགྲོ་གི་ཡོད་རེད། ལགས་སོ། དེ་ནས་ད་ཐེངས་ད་ཧྥ་རན་སི་གི་ནང་གི་འགྲེམས་སྟོན་ཁང་གཉིས་ཀྱིས་རྒྱ་ནག་གི་ཤུགས་རྐྱེན་ཐེབས་ཡོད་ཀྱང་མེད་ཀྱང་གང་ལྟར་གློ་བུར་དུ་ང་ཚོའི་བོད་པ་གི་མིང་བསྒྱུར་ཡ་འདི་གིས་ཧྥ་རན་སི་གི་ནང་ལ་དོ་སྣང་ག་འདྲས་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། ཡང་ན་ད་བོད་རིག་པ་བ་ད་དེ་འདྲས་ཡོད་རེད་བ། སྤྱི་བཏང་ནས་དོ་སྣང་གང་འདྲ་བྱུང་སོང་། རེད། ད་ལྟ་འདི་དོ་སྣང་དཔེ་ཤུགས་ཆེན་པོ་རེད། ད་དཔེར་ན་ད་གི་འདི་གི་གནད་དོན་འདི་ཐོག་མ་ང་ཚོ་ཧ་གོ་ཡ་དེ་ད་ལྟ་ད་བོད་རིག་པ་ཟེར་དགོས་རེད། ཡང་ན་རྒྱ་ནག་རིག་པ་བ་ད་ལྟ་གང་ལྟར་ཁོ་རང་ཚོས་ད་ལྟ་མི་27ཟིག་གིས་སྤྱི་ཟླ་9པ་གི་ཏ་རིག་3གི་ཉི་མ་བྱས་ཙང་ད་ལྟ་ང་ཚོ་ཚགས་པར་ལི་མོང་དི་ལབ་ཡ་ཅིག་ཡོད་རེད། ད་ཚགས་པར་དེའི་མིང་དེ་ཕར་བསྒྱུར་ཡ་ཡིན་ན་ཅིག་འཇིག་རྟེན་སུ་ཟེར་འདྲ་བོ་ཅིག་དེ་འདྲ་ཅིག་རེད། དེ་འདྲའི་ཚགས་པར་ཅིག་ཡོད་རེད། དེའི་སྒང་ལ་ཕར་ཁོ་རང་ཚོ་གི་ཨ་ནི་འགྲེམས་སྟོན་ཁང་དེ་གཉིས་ཀྱིས་ཨ་ནི་ཕ་གི་ཅིག་ག་རེ་ཟེར་དགོས་རེད། ད་ལྟ་བོད་ཀྱི་མིང་དེ་ཕར་བསྒྱུར་རྒྱག་གི་ཡོད་པ་དང་དེ་འདྲའི་གི་ཐོག་ལ་ཁོ་ཚོ་སྐྱོན་བརྗོད་དང་དེ་འདྲའི་གི་རྩོམ་ཡིག་ཅིག་མཉམ་པོ་བྲིས་འདུག་འོ་དེ་ཐོག་མ་བྱས་བྱས་ནས་ང་ཚོ་དེ་ཧ་གོ་བ་རེད། ད་དེ་ཅིག་དེ་བརྒྱུད་ནས་དེའི་གཞུག་གུ་ལ་ཨ་ནི་ད་དོན་དག་དེ་ད་ཅིག་ག་རེ་ཟེར་དགོས་རེད། ད་མི་མང་པོ་ཅིག་གིས་ད་དཔེར་ན་ད་ནང་ང་ཚོ་ཧྥ་རན་སི་ན་ཧྥ་རན་སི་གི་མི་རིགས་རང་ཡིན་པ་ཁོ་རང་ཚོ་མང་པོ་ཅིག་གིས་དེ་ལ་ཅིག་སེམས་ཁྲལ་དང་ཨ་ནི་འདི་གི་ཐོག་ལ་ཅིག་སྐད་ཆ་བཤད་ཡ་དང་དོ་སྣང་བྱེད་ཡ་དང་དེ་དཔེ་མང་པོ་ཡོང་གི་འདུག་དཔེར་ན་ད་ཅིག་གསར་ཤོག་ཁག་འདི་ཧྥ་རན་སི་ལ་མང་པོ་ཡོད་རེད། དེ་འདྲའི་གི་གསར་ཤོག་ཁག་མང་པོ་ནང་འདི་གི་གནས་ཚུལ་མང་པོ་ཐོན་གི་འདུག་ཨ་ནི་ང་ཚོ་དེ་རླུང་འཕྲིན་ཁང་མང་པོ་ཡོད་རེད། རླུང་འཕྲིན་ཁང་ནང་ད་ནང་བཞིན་ཨ་ནི་རླུང་འཕྲིན་གསར་འགྱུར་མང་པོ་ཐོན་གི་འདུག་ཨ་ནི་ད་ནང་བཞིན་ད་ལྟ་ང་ཚོ་བརྙན་འཕྲིན་ཡོད་རེད། བརྙན་འཕྲིན་ཁག་ཁ་ཤས་ཅིག་གི་ནང་ཐོན་སོང་། ཨ་ནི་དམིགས་བསལ་གྱིས་ད་ལྟ་ངས་ཧ་གོ་ཡ་བྱས་ན་ད་ལྟ་གི་ད་ཧྥ་རན་སི་གཞུང་གིས་ ད་ལྟ་བརྙན་འཕྲིན་ཁང་གཅིག་ཡོད་རེད། TF1་ལབ་དེ། TF2་ལབ་དེ། TF1་དང་TF2་ལབ་ཅིག་ཡོད་རེད། ད་ལྟ་འདིའི་ནང་ལོགས་ནས་TF2་ཟེར་ལབ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འདིའི་སྐོར་ལ་དཔེ་དེ་ཅིག་གནས་ཚུལ་ཞིབ་ཅིང་ཕྲ་བ་ཅིག་མར་ཅིག་བཏོན་སོང་ཨ། འོ་འདུག་སེ་བྱས་ཏེ་ཨ་ནི་ད་རེས་ཀྱི་ད་ཅིག་གནད་དོན་ཟེར་དགོས་རེད་ག་རེ་ཟེར་དགོས་དོན་དག་འདི་ཅིག་དེ་ཅིག་ཨ་ནི་ཧྥ་རན་སི་གི་ད་རྒྱལ་ཡོངས་ནང་ལོགས་ལ་ཅིག་དོ་སྣང་བྱེད་དགོས་ཡོད་པ་དང་ཨ་ནི་ཅིག་ཛ་དྲག་ཅན་ཆགས་ཡོད་པ། འོ་དེ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་རྒྱ་ནག་གཞུང་གིས་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་དགོས་ཡ་དང་དམིགས་བསལ་གྱི་དེ་ད་ལྟ་ཁོ་ཚོ་གི་ཕྱི་བསྒྲགས་ཆེན་པོ་གི་ནང་ལ་གཅིག་བྱས། ད་ཕྱིའི་རྒྱལ་ཁབ་ཁག་ནང་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ལ་ཨ་ནི་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་དགོས་འདུག་ལབ་ཡ་དེ་ད་ལོ་སྔོན་མ་ཁོ་ཚོ་གི་བོད་རིག་པ་ཁོ་ཚོ་གི་ཀྲུང་གོའི་བོད་རིག་པ་བ་ཟེར་ཡ་ད་དེ་ཚོ་གི་བློ་འདོན་བྱས་བྱས་ནས་འཐབ་ཕྱོགས་གཅིག་གྱུར་ཁང་གི་ཐ་སྙད་དེ་བེད་སྤྱོད་བཏང་གི་ཡིན་ལབ་ནས་སྤྱི་བསྒྲགས་དེ་འདྲ་བྱུང་ཡོད་རེད། དེའི་སྐབས་དེ་ལ་བོད་མི་མང་པོ་ཅིག་གིས་ད་ང་ཚོའི་ཕྱི་ལོགས་ན་ཡོད་པ་གི་བོད་པ་གི་ད་ཊི་བེཊ་ལབ་ཡ་འདི་གི་ཤུགས་རྐྱེན་དང་ཨ་ནི་ནུས་པ་དེ་ཇེ་ཞན་ལ་བཟོ་ཡ་གི་ཆེད་དུ་རེད་ལབ་ཡ་ད་དེ་འདྲའི་གི་དགོངས་ཚུལ་མང་པོ་མཐོང་ཡོད་རེད། ད་ད་ལྟ་སྒང་ནས་ད་ལྟ་པདྨ་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་ལ་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་ཡོད་པ་དེ་ཐོག་མ་བོད་རིག་པ་བ་དང་རྒྱ་ནག་རིག་པ་བ་ད་ག་ནང་བཞིན་གྱི་ཞིབ་འཇུག་པ་དེ་ཚོ་བརྒྱུད་བྱས་ང་ཚོའི་བོད་པ་དེ་ཚོ་དོ་སྣང་བྱུང་རེད་བ། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཧྥ་རན་སི་ནང་གཅིག་པོ་ཡིན་གྱི་མ་རེད། ད་ལྟ་རྒྱལ་ཁབ་མང་པོ་གི་འགྲེམས་སྟོན་ཁང་དང་ཨ་ནི་སྡིངས་ཆ་མང་པོ་གི་སྒང་ལ་ད་ཊི་བེཊ་དེ་ཤིས་ཙང་ལ་ཕལ་ཆེར་བསྒྱུར་ཡ་འགོ་བཙུགས་ཚར་རེད་བསམ་གྱི་འདུག་ང་ཚོས་དོ་སྣང་བྱུང་མ་བྱུང་རེད་མ་ཤེས། ད་འདི་འདྲའི་གི་གནས་སྟངས་ཀྱི་འོག་ནས་ཁྱེད་ཚོ་གི་ཉམས་མྱོང་དང་དེ་ཚོ་གི་སྒང་ནས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་བོད་མིའི་སྤྱི་ཚོགས་ཀྱི་ངོས་ནས། ད་ད་ལྟ་ང་ཚོ་ངོས་ནས་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་འདི་ད་སྤྱིར་བཏང་གི་ང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་ད་བོད་ལབ་ཡ་དེ་ཊི་བེཊ་ལབ་དེ་ད་ཁོ་ཅིག་ད་ལྟ་བར་དུ་ཨ་ནི་ཅིག་ཚང་མ་གོ་བསྡད་ཡ་དང་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བེད་སྤྱོད་བཏང་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ང་ད་མ་འོངས་པ་ལ་ཤིས་ཙང་ཟེར་བསྒྱུར་བ་ཡིན་ན། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཁོ་ད་བོད་ལབ་ཡ་དེ་ཅིག་ད་ཅིག་གཞན་དག་ལུང་པ་ད་ཕར་གཡུག་ཞོག་ད་བོད་ལབ་ཡ་དེའི་མིང་དེ་ཁོ་རང་ཕར་དེ་ནག་སུབ་ཆགས་འགྲོ་ཡ་ཅིག་དང་དེ་འདྲའི་ག་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་བྱེད་དུས་སྒང་ལ་ད་ང་ཚོའི་སྒང་ནས་འདི་ལ་ད་ཅིག་ག་རེ་ཟེར་དགོས་རེད། ད་ཐབས་ཤེས་གང་ཡོང་གི་སྒོ་ནས་ཨ་ནི་འདི་ཅིག་ད་ལུང་པ་ག་བ་ཡིན་ན་རེད། ཨ་ནི་འདི་གི་ཐོག་འདི་འདྲའི་བྱུང་བ་ཡིན་ན་ཨ་ནི་ཡ་རེ་སྐུལ་ཞུ་དགོས་ཡ་དང་ཨ་ནི་ཅིག་འབྲེལ་གཏུག་བྱེད་དགོས་ཡ་དང་ཨ་ནི་ཅིག་ཨ་ནི་ལས་འགུལ་འདྲ་མི་འདྲ་སྤེལ་དགོས་ཡ་དང་འོ་དེ་ཚོ་སྤེལ་བྱས་ཨ་ནི་ང་ཚོ་བོད་ལབ་ཡ་དེའི་ཚིག་དེ་རང་འཇགས་ཞོག་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེར་ན་རྒྱ་མི་གིས་བོད་ལ་ཤིས་ཙང་ཟེར་ཨ་ནི་དེ་བེད་སྤྱོད་གཏོང་དགོས་ཡ་ན་ཨ་ནི་མ་འོངས་པ་ལ་ད་ང་ཚོ་ཧྥ་རན་སི་འདྲ་བོ་བྱས་ན་རྒྱ་མི་གིས་ད་ཧྥ་རན་སི་ལ་ཧྥ་ཀོ་ཟེར་ལབ་དགོས་རེད། ཨ་ནི་ད་ལྟ་ཧྥ་རན་སི་མ་ལབ་བྱས་ཨ་ནི་ཧྥ་ཀོ་ཟེར་བེད་སྤྱོད་བཏང་ན་ཨ་ནི་འགྲིག་གི་སུ་འདྲ་བོ་ཅིག་འདུག་ཨ། དེ་བྱས་ཏེ་ཨ་ནི་ཁོ་དཔེ་དེ་ད་སོ་སོ་གི་ལུང་པ་གི་མིང་དེ་ཁ་ད་དཔེ་ནག་སུབ་བཏང་འགྲོ་དེ་གང་ལ་དཔེ་ཛ་དྲག་ཆེན་པོ་ཅིག་རེད་བསམ་གྱི་འདུག་གནས་སྟངས་དེ། ལགས་སོ། ཨ་ནི་ང་ཚོ་བོད་གཞུང་མང་གཉིས་ཆ་ད་ཕ་གི་བོད་མིའི་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་གྱི་ད་བོད་པ་གི་བོད་རིག་པ་བ་ཡིན། ཞིབ་འཇུག་པ་ཡིན། མཁས་པ་ཡིན་ལབ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། འདི་ཚོ་ཁྱོན་ཡོངས་ཀྱི་ངོས་ནས་དོ་སྣང་གང་འདྲ་བྱེད་དགོས་འདུག་གཅིག་བྱས་ན་ད་ལྟ་ཡང་འདི་འདྲའི་བསྒྱུར་ཚར་བ་མང་པོ་ཡོད་སྲིད་ཀྱི་རེད་བ། ང་ཚོས་གཞན་པ་བརྒྱུད་བྱས་ཧ་གོ་ཡ་རེད་བ། ད་ལྟ་ཧྥ་རན་སི་གི་ནང་གི་གནས་སྟངས་དེ། ད་ལྟ་འདི་ད་ང་འདྲ་བོ་བྱས་ན་ད་ལྟའི་ཆ་ལ་འདི་གཉིས་མ་གཏོགས་འདི་འདྲའི་ད་ལྟ་ད་ང་ཚོ་བོད་པ་གི་ཐོག་ལ་དམིགས་བསལ་གྱི་དེ་འདྲའི་ད་ལྟའི་ཆ་ལ་ཅིག་གསལ་བོ་བྱས་ནས་ཧ་གོ་མ་སོང་། ད་ཡིན་པ་ཡིན་ན་ཧྥ་རན་སི་ནང་ད་ལྟ་གི་ད་གནས་སྟངས་འདི་འདྲ་བོ་དེ་འདྲའི་གསར་བ་ད་གང་ཡང་མ་རེད། ད་དཔེར་ན་འདས་པའི་2023་གི་ལོ་བྱས་ན་ད་ང་ཚོ་འདི་གྲོང་ཁྱེར་ད་ལྟ་ནང་དེ་ལ་ད་ལྟ་གྲོང་ཁྱེར་ཞིག་ཡོད་རེད། ད་ང་ཚོ་ཕ་རི་སི་ནས་ད་ལྟ་མོ་ཊ་གི་འགྲོ་ན་ཆུ་ཚོད་2་ལམ་ཁ་འདྲ་བོ་ཞིག་ཡོད་རེད། ཨ་ནི་འདི་ལ་དཔེར་ན་ངོ་མ་ད་ལྟ་སོག་པོ་གི་ད་ལྟ་སོག་པོ་གི་ལོ་རྒྱུས་དང་འབྲེལ་བའི་དེ་འདྲའི་གི་འགྲེམས་སྟོན་ཅིག་དེ་དུས་སྒང་ལ་ཨ་ནི་འདི་གི་ཐོག་ལ་དེ་དུས་ག་ཐོག་ལ་ད་རྒྱ་མི་ད་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་བྱས་ཨ་ནི་ཁོ་རང་ཚོ་གི་དེ་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད་ད། དེ་ནང་ལོགས་ལ་ཅང་གིས་ཁཱན་ལབ་ཡ་འདྲ་བོ་དང་ཨེམ་ཕ་ར་ལབ་ཡ་འདྲ་བོ་དང་ཨ་ནི་ཅིག་ད་ལྟ་གི་དེ་གི་དེ་འདྲའི་བེད་སྤྱོད་བཏང་མ་ཆོག་པ་དང་དེ་འདྲའི་གི་སྐད་ཆ་མང་པོ་བཤད་སོང་བ། བྱས་ཙང་དེ་འདྲའི་ད་དཔེར་ན་དེ་འདྲའི་ཡོང་དུས་སྒང་ལ་ད་དེ་གི་གནས་སྟངས་དེ་ཨ་ནི་གཞུག་གུ་ལ་ཁོ་ད་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ཨ་ནི་གཞན་དེ་ཡོང་བ་རེད་དེ། ཨ་ནི་དེ་མ་ཐུབ་བྱས་ནས་གཞན་པ་ད་སོག་པོ་རྒྱལ་ཁབ་དང་འབྲེལ་བ་བྱས་ནས་འགྲེམས་སྟོན་ཁང་དེ་ ལགས་སོ་ལགས་སོ། ལགས་སོ། པདྨ་རིན་ཆེན་ལགས། ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན།